དྲང་པོ་བཤད་ད་ཁྱོད་ཀི་ལོ་ག་ཚོད་སླེབས་སོང་ད། ཨོ་ཁེ། ཁྱེད་རང་འོ་འདི་ཀི་ལོ་ད་རང་གྲམ་ནང་རྩིས་རྒྱག་པ་ཡིན་ན། ཡང་ན་མི་ལི་གྲམ་ནང་རྩིས་རྒྱག་ན། རེད་བ། ང་རང་ཚོ་ཁ་ལག་བཟོ་བའི་སྐབས་སུ་ཚྭ་མི་ལི་གྲམ་ནང་བླུག་དགོས་རེད་བ། ཤིང་སྡོང་ཉོ་བའི་སྐབས་སུ་ཀི་ལོ་དང་གྲམ་ནང་ཉོ་གི་འདུག་རེད་བ། སོ་སོ་གཟུགས་པོ་ལྗིད་ཚད་ལྟ་དགོས་ཡིན་ན་ཀི་ལོ་གྲམ་ནང་ལྟ་གི་འདུག་བྱས་ཙང་ཀི་ལོ་གྲམ་དང་ང་རང་ཚོ་དེ་ཚོ་རིགས་དེ་རྩིས་ག་འདྲས་རྒྱག་དགོས་ཡོད་མེད་དེ་རིང་བརྙན་ཐུང་འདི་ནང་སྦྱང་ཡ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྐལ་ལྡན་ཡིན། དེ་རིང་ང་རང་ཚོ་བསྐྱར་དུ་བརྙན་ཐུང་དང་པོ་གི་རིང་ཚད་འཇལ་ཚད་ཞུ་བ། འོ་འདི་གི་ད་མུ་མཐུད་ནས་ང་རང་ཚོ་བརྙན་ཐུང་གཉིས་པ་ལེའུ་གཉིས་པ་དེ་ལྗིད་ཚད་སྒང་ལ་ལྟ་ཡ་འདུག་ལོ། ལྗིད་ཚད་ཀྱི་ད་ང་རང་ཚོ་འགོ་བཙུགས་པ་ཡིན་ན། ལྗིད་ཚད་ཟེར་དེ་ཨིན་ཇི་སྐད་ནང་ལ་ག་རེ་ཤག་ཝེཊ་རེད་དོ། ཨིན་སྐད་ནང་ལ་ཝེཊ་ལབ་ཀྱི་འདུག་འདི་དང་མཱས་དེ་འདྲ་གི་མ་རེད། མཱས་ལབ་ན་གཟུགས་པོ་གི་ཆ་ཤས་ཡོད་རྒྱུ་དེ་ལ་ལབ། ང་རང་ཚོ་གཟུགས་ག་རེ་གིས་གྲུབ་རྒྱུ་རེད་ཤག་འོ་ཚང་མ་ལབ་དགོས་རེད། ཝེཊ་ལབ་ན་ཁྱོད་རང་གི་ལྗིད་ཚད་དེ་འཐེན་ཤུགས་མཉམ་དུ་མཐུད། ད་འདི་ང་རང་ཚོ་ཚན་རིག་འཛིན་གྲྭ་མ་ཡིན་དུས་ང་རང་ཚོ་ཨང་རྩིས་རྩིས་རྒྱག་གཅིག་པུ་ལ་དོ་སྣང་བྱས་འདུག་ལོ། ད་ཝེཊ་ལབ་དུས་ཙམ་པ་ལྗིད་ཚད་དེ་ཚད་གཞི་གསུམ་ཡོད་རེད་ད། ག་རེ་ག་རེ་རེད་ལབ་ན། མི་ལི་གྲམ། གྲམ། ཀི་ལོ་གྲམ་ལོ། མི་ལི་གྲམ་གྱི་ཨིན་ཇི་ནང་ལ་དག་ཆ་དེ་འདི་རེད། བོད་ཡིག་ནང་ལ་དག་ཆ་ཨེ་འདི་རེད་ད་ལོ། ཨ་ནི་གྲམ། བོད་སྐད་ནང་། ཨིན་ཇི་ནང་ལ་ཀི་ལོ་གྲམ། ཀི་ལོ་གྲམ། བོད་སྐད་དང་ཨིན་ཇི་གཉིས་ཀ་གི་ཐ་སྙད་གཅིག་རང་རེད་ར། ད་དེ་དེ་ཚོ་གསུམ་ང་ཚོ་དྲན་པ་བཞག་ཡ་རེད། གསུམ་མ་གཏོགས་ཡོད་མ་རེད། དཔེ་ལས་སླ་པོ་རེད་ར། དེ་ནས་ད་གལ་སྲིད་མི་ལི་གྲམ་ག་ཚོད་ལ་གྲམ་རག་གི་རེད་ལབ་དེ་རྩིས་རྒྱག་དེ་བསམ་བློ་བཏང་བ་ཡིན་ན། མི་ལི་གྲམ་1000ལ་གྲམ་1ཆགས་ཀྱི་ཡོད་རེད་ཟེར་ད། གྲམ་1000ལ་ཀི་ལོ་གྲམ་1ཆགས་ཀྱི་ཡོད་རེད། ད་ཡང་གལ་སྲིད་རྩིས་རྒྱག་སྟངས་ཁ་ཤས་རྩིས་རྒྱག་སྟངས་གཞན་པ་སྦྱང་གི་འདུག་ཨ། ཀི་ལོ་གྲམ་1ལ་ཆེ་བ་ནས་འགྲོ་གི་འདུག་ཀི་ལོ་གྲམ་1ལ་གྲམ་1000། གྲམ་1ལ་མི་ལི་གྲམ་1000། ད་འདི་ནང་ནས་གྲངས་ཆུང་ཤོས་དེ་ག་རེ་ཆགས་རེད། ཚད་གཞི་ཆུང་ཤོས་དེ་ག་རེ་ཡ་ཆགས་རེད་ཟེར་ན། མི་ལི་གྲམ་ཆགས་རེད། ད་ང་རང་ཚོ་ཇེལ་ལི་རེད་བ། ད་ཆུང་ཤོས་དེ་ལྟ་བ་ཡིན་ན། ང་རང་ཚོ་གི་མི་ལི་གྲམ་ཆགས་ཀྱི་ཡོད་རེད། ད་ཁ་སང་ང་རང་ཚོ་རིང་ཚད་ཀྱི་འཇལ་ལེན་འདི་ནང་ལ་ལྟ་བ་ནང་བཞིན་སྦྱང་བ་ནང་བཞིན། ཨ་ནི་ཆུང་བ་ནས་ཆེ་བ་ལ་འགྲོ་གི་ཡོད་ན་ག་རེ་བྱེད་ལབ་སོང་། རྒན་ལགས་ཀྱིས་སྒོ་རྩིས་བཏང་ལབ་སོང་ཨ། སྒོ་རྩིས་བཏང་ལས་སླ་པོ་རེད་བ། མི་ལི་གྲམ་ནས་གྲམ་ལ་བསྒྱུར་ཡ་ཡིན་ན་ང་ཚོ་སྒོ་རྩིས་བཏང་ཡ་རེད། གྲམ་ནས་ཚུར་མི་ལི་གྲམ་རང་འཇགས་བསྒྱུར་ཡ་ཡིན་ན་བསྒྱུར་རྩིས་བཏང་ཡ་རེད། ད་འདི་དྲན་པ་མ་བརྗེད་ཨ་བྱེད་ཨ་ལོ། འདི་མ་འཁྲུག་ན་ཨ་ནི་ང་རང་ཚོ་ལས་སླ་པོ་བྱས་ནས་དྲན་པ་བཞག་ཐུབ་ན་ཨ་ནི་ང་རང་ཚོ་འདི་དཀའ་ངལ་ཆེ་ཆེ་འཕྲད་མ་རེད། ཆུང་བ་ནས་ཆེ་བ་ལ་ག་དུས་འགྲོ་བ་ཡིན་ན། དེ་ནས་ནི་ཕར་འགྲོ་གི་ཡོད་ན་སྒོ་རྩིས་བཏང་ཡ་རེད། བྱས་ཙང་མི་ལི་གྲམ་ནས་གྲམ་ལ་བསྒྱུར་ཡ་ཡིན་ན་ང་རང་ཚོ་སྒོ་རྩིས་1000བཏང་ཡ་རེད། གྲམ་ནས་ཀི་ལོ་གྲམ་ལ་བསྒྱུར་ཡ་ཡིན་ན་སྒོ་རྩིས་1000གཅིག་པ་གཅིག་རྐྱང་བཏང་ཡ་རེད་དེ། ཨ་ནི་དེ་ནས་ཚུར་གལ་སྲིད་ཀི་ལོ་གྲམ་ནས་གྲམ་ལ་བསྒྱུར་ཡ་ཡིན་ན་བསྒྱུར་རྩིས་1000གིས་བཏང་ཡ་རེད། ཨ་ནི་གྲམ་ནས་ཚུར་མི་ལི་གྲམ་བསྒྱུར་ཡ་ཡིན་ན་ང་རང་ཚོ་བསྒྱུར་རྩིས་1000གིས་བཏང་ཡ། 1000མ་གཏོགས་ཡོད་མ་རེད། ད་དེ་གི་ཁ་སང་དེ་ལ་10 100 1000འདུག་འཁྲུག་སྲིད་རེད་བ། ཨ་ནི་ད་ལྟ་དེ་ལ་1000མ་གཏོགས་ཡོད་མ་རེད། འོ་ཅིག་དྲན་པ་ཡག་པོ་བཞག་ད་ང་རང་ཚོ་དེ་སྦྱོང་བརྡར་ཁ་ཤས་བྱེད་ཀྱིན་འདུག་ར། ད་དེ་གྲམ་1899དེ་ཀི་ལོ་གྲམ་ལ་བསྒྱུར་ལ། ཀི་ལོ་གྲམ་ལ་བསྒྱུར་བའི་ཆེད་དུ་ར། སྒོ་རྩིས་བཏང་དགོས་ར། སྒོ་རྩིས་1000གིས། ད་ང་ཚོ་ཁང་པ་བཟོས་ཨེ་འདྲ་བྱས་ནས་སྒོ་རྩིས་བཏང་བསྡད་ན་འགྲིག་གི་རེད། ལན་རག་གི་རེད། ཡིན་ནའི་འདི་དུས་ཚོད་ཞེ་པོ་ཟ་གི་རེད། བྱས་ཙང་རྒན་ལགས་ཀྱིས་ཐབས་ཤེས་ཤིག་བསླབས་སོང་ཨ། ག་ལ་སོ་ཀླད་ཀོར་གཅིག་གཉིས་གསུམ། བྱས་ཙང་ཀླད་ཀོར་དེ་མ་ནི་དེ་ལ་ཚེག་མི་འདུག་ཨ། ཚེག་སྤྲད་རེད་ད། སྒོ་རྩིས་བཏང་དུས་ཚེག་སླེབས་ར། གཅིག་གཉིས་གསུམ། དེ་སླེབས་ཏེ། ལོ། བྱས་ཙང་ང་རང་ཚོ་གི་ལན་ག་རེ་རེད་ཟེར་ན། ཀི་ལོ་གྲམ་1དང་གྲམ་99། ལོ། ཨོ་ཁེ། དེ་ནས་ནི་ད་ཀི་ལོ་གྲམ་འདི་གྲམ་ལ་བསྒྱུར་ལ། གྲམ་ལ་བསྒྱུར་ཡ་ཡིན་ན་ང་ཚོ་བསྒྱུར་རྩིས་1000གིས་བཏང་ཡ་རེད་བ། 1000བཏང་ཡ་འདི་334རང་འཇགས་བཤུས། ཀླད་ཀོར་གསུམ་འདུག་ཨ། ཀླད་ཀོར་གསུམ་མར་བཤུས། ཆེ་བ་ནས་ཆུང་བར་བསྒྱུར་དུས་ཙམ་པ་ག་འདི་ལས་སླ་པོ་ད་བསྒྱུར་རྩིས་གཅིག་པུ་རེད། ཀླད་ཀོར་བཤུ་ཡ་གཅིག་པུ་རེད། ལོ། ཨོ་ཁེ། ཚེག་ཡོད་པ་ཡིན་ན་ཚེག་འདི་བྱེད་སྟངས་ག་འདི་ཡིན་མིན་ངས་བསླབ་དགོས་ཨ། ད་གྲམ་4རེད་ཤག་གྲམ་4འདི་མི་ལི་གྲམ་ལ་བསྒྱུར་ལ། གྲམ་1ལ་མི་ལི་གྲམ་1000ཡོད་རེད། གྲམ་4ལ་ག་ཚོད་ཆགས་སོང་། 4000ཆགས། ལོ། ཨོ་ཁེ། འདི་ད་ལས་སླ་པོ་རེད་ཤག་ད་འདི་ནང་ལ་དྲི་བ་འདི་ནང་ལ། ཀི་ལོ་གྲམ་4.65རེད་དོ། ངེད་ཀྱིས་ཤོར་ཀ་ཅིག་ལབ་དགོས་ཡིན་རྒྱུ། ཚེག་འདི་ཆེ་བ་བཏང་ཡ་རེད། ཚེག་གི་སྔོན་ལ་ག་རེ་འདུག་འོ་འདི་ག་རེ་ཡིན་ན་ཡང་ཁོ་ཀི་ལོ་གྲམ་ནང་སླེབས་ཏེ་ཁོ་གི་དེ་ཡུ་ནིཊ་ཚད་གཞི་ཞིག་སྤྲད་འདུག་འོ་འདི་རེད་ད། ཀི་ལོ་གྲམ་4ཆགས་སོང་ཨ། ཨ་ནི་ཀི་ལོ་གྲམ་1ནང་ལ་གྲམ་1000ར་གཅིག 10 100 1000 བཞི་ཚང་དགོས་འདུག་ཨ། ད་ཕེ་ནང་ལ་ཁྱོད་རང་གི་དྲི་བ་ནང་ལ་གཟིགས་ཨ། 4 6 5 གསུམ་མ་གཏོགས་ཚང་མ་སོང་། རེད་བ། ད་ཡང་བསྐྱར་ཅིག་དགོས་འདུག་ཡ། བྱས་ཙང་ང་ཚོས་ཁ་ཅིག་རེད་ཀླད་ཀོར་ཅིག་རྒྱག་རེད། དེ་ལ་དྲུག་བྲིས་རེད། ལྔ་བྲིས་རེད། དེ་གསུམ་མ་གཏོགས་ཆད་མི་འདུག་བཞི་ཚང་ཆེད་དུ་ཀླད་ཀོར་ཅིག་རྒྱག་རེད། ཨོ་ཁེ། ཡང་650 གྲམ་650ཡིན་ན་གྲམ་རང་རེད། གྲམ་650ནས་ཡང་བསྐྱར་ཀླད་ཀོར་གཅིག་སླེབས་པ་ཡིན་ན་ཁོ་6000ནང་སླེབས་དུས་ཨ་ནི་ཀི་ལོ་གྲམ་ལ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ནང་ལ་མི་ལི་གྲམ་ལ་ཟེར་ཏེ་ཡ། ད་གིན་ནང་བཞིན་6767མི་ལི་གྲམ། འདི་གྲམ་ལ་བསྒྱུར་ལ། གྲམ་ལ་བསྒྱུར་རེད། གྲམ་ལ་1000རེད་ར། གྲམ་1ལ་མི་ལི་གྲམ་1000ཡོད་ན་1000བགོ་བཤའ་བཏང་ཡ་རེད། ཀླད་ཀོར་གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་སླེབས་ཚར། ལོ། བྱས་ཙང་ལན་ག་རེ་ཤག 6767འདི། ད་ཀི་ལོ་གྲམ་6 དང་767མི་ལི་གྲམ་ཡོད། ཨོ་ཁེ། 6.767 ནི་གྲམ། དེ་ནས་ཀི་ལོ་གྲམ་1དང་མི་ལི་གྲམ་ལ་བསྒྱུར་ལོ། ད་དེ་ཁག་པོ་ཡོད། ད་ལྟ་སི་ཡ། ཁག་པོ་ལ་ནི་དམིགས་བསལ་ཁག་པོ་ཡོད་མ་རེད། གྲམ། མི་ལི་གྲམ། ནམ་རྒྱུན་ཡིན་དེ་རེད་བ། ཀི་ལོ་གྲམ་ཆེ་ཤོས་རེད་བ། མི་ལི་གྲམ་ཆུང་ཤོས་རེད་བ། དེ་ནས་ནི་དེ་ལ་བསྒྱུར་བ་ཡིན་ན་ང་ཚོ་ལ་1000རག་གོ་རེད་བ། ད་དེ་ནས་ནི་ཕར་བསྒྱུར་བ་ཡིན་ན་ཁོ་ལ་ཡང་བསྐྱར་1000ཞིག་རག་ཡོད་ཡ། བྱས་ཙང་ཀླད་ཀོར་གསུམ་དེ་འཁྱེར་བ་རེད། གཅིག་གཉིས་གསུམ། དེ་ལ་ཀོ་མ་དེ་བརྒྱབ། དེ་ལ་ཀོ་མ་དེ་བརྒྱབ། ཨོ་ཁེ། གཅིག་བཅུ། བརྒྱ། སྟོང་། ཁྲི། འབུམ། ས་ཡ། ས་ཡ་གཅིག་ཏུ་ད་ཀི་ལོ་གྲམ་1ནང་མི་ལི་གྲམ་ས་ཡ་གཅིག་ཨོ་ཁེ། ད་དེ་ནས་ནི་ང་རང་ཚོ་འདི་ངས་བྱེད་དགོས་རེད་བ། འདི་ངས་བྱེད་མི་དགོས་བྱས་ཁྱོད་རང་ཚོ་འཚོལ་ད་ལོ། འདི་ཡང་ངས་བྱེད་མི་དགོས་བྱས་ཁྱོད་རང་ཚོ་འཚོལ་ཡིན་ད། ལན་ཁྱོད་རང་ཚོ་འཚོལ་ཤེས་ཀྱི་རེད་བ། ད་འདི་ངས་རོགས་པ་ཏིས་བྱེད། ཨོ་ཁེ། ད་ང་རང་ཚོ་ལ་དྲི་བ་ག་རེ་རག་ཤག་ལབ་ན། ཀླད་ཀོར་ཚེག་གཉིས་གསུམ་བཞི་རག་ཤག་ཀླད་ཀོར་ཚེག་གཉིས་གསུམ་བཞི་ལབ་དུས་ཙམ་པ། གཉིས་གསུམ་བཞི་ཀི་ལོ་གྲམ་འདི་གྲམ་ལ་བསྒྱུར་ལ། ཀི་ལོ་ལབ་ཙ་ན་1000རེད་བ། ཀླད་ཀོར་ཚེག་གཉིས་གསུམ་བཞི་in to་1000བྱས་ར། ཁ་ཅིག་ནི་ཀི་ལོ་གྲམ་ནས་གྲམ་ལ་བསྒྱུར་རྒྱུ་ན་བསྒྱུར་རྩིས་1000རེད་བ། ད་དེ་ཀླད་ཀོར་གསུམ་འདུག་ཨ། ད་གལ་སྲིད་བསྒྱུར་རྩིས་བཏང་བའི་སྐབས་སུ་ཀླད་ཀོར་ཚེག་ཡོད་ན་ག་འདྲ་བྱས་རེད་ཟེར་ཡ་ལོ། གཅིག་གཉིས་གསུམ། བགོ་རྩིས་བཏང་དུས་ལེཕ་འགྲོ་ཡིན་པ། ཕར་འགྲོ་ས་ཚེག་དེ། ར། བསྒྱུར་རྩིས་བཏང་དུས་ཚེག་དེ། ལག་པ་གཡས་པ་ཕྱོགས་ལ་འགྲོ་ཡ་རེད་ད། ཨོ་ཁེ། ད་ལྟ་འདི་ངས་མཐོང་མེད་སར་ཀ་མ་ཞིག་གོ་ངས་ཚུར་བ་དེ་ལ་བྲིས་བ། བསྒྱུར་རྩིས་བཏང་དུས་ཚེག་དེ་ལག་པ་གཡས་པ་ཕྱོགས་ལ་འགྲོ་ད་ལོ། ཨ་ནི། དེ་ནས་ནས་གཅིག་གཉིས་གསུམ་ཁོ་དེ་ལས་ཏེ། ཀླད་ཀོར་གཉིས་གསུམ་བཞི་ཆགས། ར། གྲམ། ཡིན་ནའི་ཀླད་ཀོར་འབྲེལ་བ་ཡོད་མ་ར། ཁ་ཅིག་ནི་ཀླད་ཀོར་བདུན་ལ་ཡོད་ན་འབྲེལ་བ་མེད་ར། དཔེར་ན་སི་ཡ་ལོ། འདི་ག་ཚོད་རེད། གཅིག་ར། འདི་ག་ཚོད་རེད། གཅིག་ར། ད་འདི་ག་ཚོད་རེད། 10ར། ཀླད་ཀོར་རྒྱབ་ལ་དགོས་ན་འབྲེལ་བ་འདུག་ད་འདི་ཚེག་ག་ཅིག་ལ་ཡང་སྐད་ཆ་བཤད་སྟངས་ལོགས་ཀ་རེད། ད་ངས་རྗེས་ལ་ལབ་དགོས་ར། 234ཆགས། གྲམ་234། ཨོ་ཁེ། ཨ་ནི་མཐའ་མ་དེ་ཁྱོད་རང་ཚོ་བྱས་བྱས། དེ་ཡང་ངེད་ཀྱིས་བྱེད་མི་དགོས་བྱེད་དགོས་ར། ཁྱོད་རང་ཚོ་འཚོལ་དང་ལན་འདི། ལོ། ད་གིན་བྱེད་རྒྱུ་ནང་བཞིན་རང་འཇགས་རེད། ཨོ་ཁེ། ད་ང་རང་ཚོའི་གི་ཀློག་དེབ་ནང་ལ་ཡོད་པའི་དྲི་བ་ཁ་ཤས་ཤིག་ཡོད། ཀློག་དེབ་ནང་ཡོད་པའི་དྲི་བ་ཁ་ཤས། སྦྱོང་ཚན་བདུན་ཚེག་གཉིས་ཀ་ཅིག་དྲི་བ་དང་པོ་ནང་ལ་ཀི་ལོ་གྲམ་1དང་གྲམ་2ལ། ཀི་ལོ་གྲམ་1ལ་གྲམ་1000ཡོད། ཧ་གོ་ར། ཀི་ལོ་གྲམ་1ལ་གྲམ་1000ཡོད། པ་ལས་གྲམ་2ལ། ལ། ག་ཚོད། གཅིག་ཀླད་ཀོར་ཀླད་ཀོར་གཉིས་ཆགས་སོང་། ར། ལས་སླ་པོ་རེད་ད། ཁ་ཤས་གཉིས་དེ་བ་ལ་བྲིས་ནོར་རེད་ད། 200ཆགས་ཀྱི་རེད་ད་ལོ། ཨོ་ཁེ། འདི་ཚར་སྟེ། གཅིག་ཀླད་ཀོར་ཀླད་ཀོར་གཉིས། ཨོ་ཁེ། དྲི་བ་ཁ་པ། ད་འདི་ནང་ལ་གྲམ་སྤྲད་དོ། གྲམ་ནང་ལ་སྤྲད་བཞག་ནི་ཀི་ལོ་གྲམ་དགོས་ར། ད་ང་རང་ཚོ་འདུག་རྟགས་ད་ཧ་གོ་གི་རེད་བསམ་གྱི་འདུག་ཁྱོད་རང་ཚོ་ཡོད་ར། ཧ་མ་གོ་ཡིན་ན་གི་ལ་སི་ཡ་ལོ། གསུམ་གཉིས་ཀླད་ཀོར་གཅིག་འདི་ལ་ཀི་ལོ་གྲམ་ནང་བསྒྱུར་དགོས་འདུག་ཨ། ཆུང་བ་ནས་ཆེ་བ་ལ་བསྒྱུར་ན་1000བགོ་རྩིས་རྒྱག་ར། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་ལས། དེ་སླེབས་ཚར་དུས། སྔོན་ལ་ག་རེ་ཡོད་ན་འོ་འདི་སྔོན་ལ་འདི་རེད་ལབ་སོང་ཨ། བྱས་ཙང་ཁོ་3ཀི་ལོ་གྲམ་ཆགས་ས། ཨ་ནི་དེ་ལ་གྲམ་འདི་201ཆགས། ལོ། དེ་ནས་དགེ་ལགས་ཀྱིས། འདི་ད་ལས་སླ་པོ་རེད་ཤག་འདི་ཁྱོད་རང་ཚོ་བྱས་བྱས། འདི་ངེད་ཀྱིས་བྱེད་མི་དགོས་བྱུང་ར། འདི་ཡང་ཁྱོད་རང་ཚོ་བྱེད་ད་ར། ངེད་ཀྱིས་བྱེད་མི་དགོས་བྱུང་། ད་འདི་ངས་རོགས་པ་བྱེད་ལོ། ཅ་པ་འདི། 492གྲམ། ཀི་ལོ་གྲམ་ལ་བསྒྱུར་ལ། ཆུང་བ་ནས་ཆེ་བ་ལ་འགྲོ་གི་ཡོད་ཙང་བགོ་རྩིས། བགོ་རྩིས་ག་ཚོད། 1000། ད་གལ་སྲིད་ངེད་ཀྱིས་ཚེག་དེ་མ་ནས་འགོ་བཙུགས་པ་ཡིན་ན། གཅིག་གཉིས་གསུམ། ཁ་ཅིག་ནི་ཀླད་ཀོར་གསུམ་འདུག་ཨ། ཨ་ནི་ཚེག་དེ་སླེབས་སོང་ཨ། ཨོ་ཁེ། དེ་ནས་འདི་ལ་ག་རེ་བྱས་རེད་ལབ་ན་ཀླད་ཀོར་བརྒྱབ། ཁ་ཅིག་མདུན་ལ་ག་གེ་མི་འདུག་ཨ་ཡ། ཁོ་ག་རེ་ཆགས་རེད་ཟེར་ན། ཀི་ལོ་གྲམ་ཀླད་ཀོར་ཚེག་492་ཆགས་ལོ། ཀླད་ཀོར་ཚེག་492་ལོ། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་བ། འདི་ནས་ནི་ཆར་པ། ད་འདི་ཆར་པ་འདི་ད་ལས་སླ་པོ་ཞུ་ག་འདི་ཏུ་ད་ལོ། གཉིས་ཚེག་ཀླད་ཀོར་2་ཀི་ལོ་གྲམ་རེད་ཤག་གྲམ་ལ་བསྒྱུར་ལ། གྲམ་ཆུ་ཆེ་ཡ་ནས་ཆུང་བ་ལ་བསྒྱུར་རྒྱུ་ཡོད་ཙང་། 2.02 into 1000 into བཏང་ཡ་ད་ཀླད་ཀོར་གསུམ་འདུག་ཨ། གཅིག་གཉིས་གསུམ། ག་ཆེ་རེད། ཕར་བཏང་གཅིག་གཉིས། ད་གཉིས་འགྲོ་ཚར་སོང་ཨ། གསུམ་པ་ཆེད་དུ་ས་ཆ་བཟོས་ཡིན་ད། གསུམ། ཚེག་འདིར་སླེབས། ཨོ་ཁེ། གཉིས་ཀླད་ཀོར་2་ཚེག་འདིར་སླེབས། ཚེག་མ་སླེབས་སྔོན་ནས་སྟོང་པ་གཅིག་ལྷག་ཡོད་ད། ར། སྟོང་པ་འདི་འདིར་ལྷག་ཡོད་ད། སྟོང་པ་འདི་ལ་ང་ཚོས་ག་རེ་བརྒྱབ་རེད། ཚེག་གཅིག་བརྒྱབ། ལོ། བྱས་ཙང་ད་ང་རང་ཚོ་འདི་ག་རེ་ཆགས་སོང་། སྟོང་པ་འདི་ལ་ག་རེ་བརྒྱབ་རེད་ལབ་ན་ཀླད་ཀོར་གཅིག་བརྒྱབ། ག་ཡིན་སྟོང་པ་རེད་དོ། བྱས་ཙང་ལན་ག་རེ་ཆགས་རེད་ལབ་ན། ང་རང་ཚོ་གི་གྲམ་2120་ཆགས། ལོ། ད་དྲི་བ་ཆར་པ་འདི་ཁྱོད་རང་ཚོ་བྱེད་ཐུབ་རེད་བསམ་གྱི་འདུག་འགོ་འཛིན་བཏང་ཡ་གཅིག་པུ་རེད། འདི་ནས་ནས་ང་རང་ཚོ་ད་ཉ་པ་ཞིག་འདུག་ཨ། ཉ་པ་འདི་ག་ལས་རོགས་པ་བྱེད་ལོ། ཀླད་ཀོར་ཚེག་9་ཀླད་ཀོར་ཀི་ལོ་གྲམ་འདི་གྲམ་ལ་བསྒྱུར་ས། ཨོ་ཁེ། ད་ཀླད་ཀོར་གསུམ་ཡོད་དུས་ཙམ་པ། ང་རང་ཚོས་ཉ་འདི་ཌའི་རེག་བྱེད་ཤོག་ར། ར། ཀླད་ཀོར་གསུམ་འདུག་ཨ། ཁ་ཆེ་རེ་ཚེག་འདི་ཚར་གསུམ་འགྲོ་ཡ། གཅིག་གཉིས་གསུམ། ཚེག་དེ་སླེབས་ས། ཨ་ནི་ཚེག་དེ་སླེབས་དུས་ཙམ་པ་ད་འདི་ཚེག་འདི་སུབ་པ་རེད། ཁོ་ལ་ཀླད་ཀོར་གཅིག་ཐལ་བ་སླེབས། ཁོ་ག་རེ་ཆགས། ར་900་ཆགས་སོང་ཨ། བྱས་ཙང་ང་ཚོས་འདི་ག་རེ། གྲམ་900་རེད་ལོ། ད་འདི་ཕབ་སྒྱུར་བྱོས་ལབ་ཞིག་འདུག་ཨ། འདི་ནང་ལ་དྲི་བ་འདི་ཚོ་རིགས་འདི་ངེད་ཀྱི་དྲི་བ་དང་པོ་གཉིས་པ་གསུམ་པ་ཀ་ཁ་ག་ང་འདི་བྱེད་ཡིན་ད་ལོ། ཀ་ཁ་ག་འདི་བྱེད་ཡིན་ད། ང་པ་དང་ཅ་པ་འདི་ཁྱོད་རང་ཚོ་བྱེད་ཡིན་ད་ལོ། ཨོ་ཁེ། ལས་སླ་པོ་རེད་ཤག་ཀི་ལོ་གྲམ་1་། གྲམ་16་དེ། དེ་ལབ་ན་ད་དེ་རེད། ཁ་སང་ལབ་པ་ནང་བཞིན། ཀི་ལོ་གྲམ་1། གྲམ་16། ར། དེ་རེད་ག་རེ་རེད་ཟེར་ན་དེ་གྲམ་ལ་བསྒྱུར་ལ། ད་ཀི་ལོ་གྲམ་1་ལ་གྲམ་1000་དགོས་ར། ཨོ་ཁེ། གྲམ་དེ་ལ་16་དང་པོ་འདུག 16་ཁོ་རང་གཉིས་བསྡོམས་མེད་ད། གཅིག་ཀླད་ཀོར་16། གྲམ། ཚར་ཚར། ལོ་ག་འདི་ལས་སླ་པོ་འདུག་ད་ད། ད་དྲི་བ་གཉིས་པ་འདི། འདི་གི་ལན་འདི་གཅིག་ཀླད་ཀོར་16་གྲམ་རེད་འདུག་ད། དྲི་བ་གཉིས་པ་འདི། ང་ཚོ་གི་ཀི་ལོ་གྲམ། ཀླད་ཀོར་ཀི་ལོ་གྲམ་ད་དེ་འདྲ་འདི་ལ་འགྲེང་པོ་བྲིས་འདུག་ད་ནོར་རེད་ད་ལོ། གི་གུ་རེད་ད་ལོ། ཨོ་ཁེ། ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་9་འདི་གྲམ། ཀི་ལོ་གྲམ་རེད་ཤག་དེ་གྲམ་ལ་བསྒྱུར་ལ། གྲམ་ལ་བསྒྱུར་ན་1000་འགོ་འཛིན་བཏང་ཡ་ར། ཚེག་ཀླད་ཀོར། ཀླད་ཀོར་ཀླད་ཀོར་9། བསྒྱུར་རྩིས་བཏང་། ད་ཚེག་འདི་ག་ཚོད་རེད། གཅིག་གཉིས་གསུམ། དེ་ལས། ར། ཨ་ནི་ཁོ་ཚེག་འདི་དེ་སུབ་སོང་ཨ། ལན་ག་རེ་ཆགས་རེད་ལབ་ན་ཀླད་ཀོར་ཀླད་ཀོར་ཀླད་ཀོར་9་ཆགས། ཡིན་ནའི་ཀླད་ཀོར་7་ལ་ཡོད་ན་འབྲེལ་བ་མེད་རེད། བྱས་ཙང་ང་ཚོ་གི་ལན་འདི་དགུ་རེད། གྲམ་9་འདི་ལོ། བྱས་ཙང་འདི་གྲམ་9་བྱས། དེ་ནས་ནས་གསུམ་པ། ད་འདི་གསུམ་པ་འདི་མ་གཏོགས་ག་པ་འདི་མ་གཏོགས་རྒན་ལགས་ཀྱི་གཞན་པ་ཚང་མ་ཁྱོད་རང་ཚོ་ཤེར་ད་ལོ། ལན་བྱུང་ན་ཀོ་མེན་སེག་ཤན་ནང་ལ་བྲིས་ད། ཨོ་ཁེ་ཡ། གྲམ་840། གྲམ་840་དེ་ཀི་ལོ་གྲམ་ལ་བསྒྱུར་ལ། ཆེ་ལ་ཆུང་བ་ནས་ཆེ་ལ་འགྲོ་ཡ་རེད། བྱས་ཙང་840་འགོ་འཛིན་1000། འགོ་འཛིན་1000་ནང་ཀླད་ཀོར་གསུམ། གཅིག་གཉིས་གསུམ། ཚེག་གཅིག་གཉིས་གསུམ། དེ་ལས། དེ་ལས་ས་ན་ཁོ་ཚེག་གི་སྔོན་ལ་ཁ་སྐད་མེད་ཙང་ཀླད་ཀོར་བརྒྱབ། ཚེག་གི་སྔོན་ལ་ཀླད་ཀོར་དགོས་ཡ་དེ་གལ་ཆེན་པོ་རེད་ད་ལོ། ཨོ་ཁེ། བྱས་ཙང་ལན་ག་རེ་ཆགས་རེད་ལབ་ན་འདི་ག་ཅིག་ལན་འདི། ཀླད་ཀོར་ཚེག་84་ཀླད་ཀོར། ད་ཚེག་གི་རྗེས་ལ་ད་ལྟ་འདི་84་གི་རྗེས་ལ་ཀླད་ཀོར་ཞིག་འདུག་ཨ། མ་བྲིས་ན་འགྲིག་གོ་རེད་ལོ། ད་བྱུང་ན་བྲིས་ག་ཡ་མ་རེད། ཡིན་ནའི་མ་བྲིས་ན་འགྲིག་གོ་རེད་ད་ལོ། འོ་འདི་ཀི་ལོ་གྲམ་ཆགས། ད་འདི་ལན་འདི་ང་རང་ཚོའི་ཚར་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ཁྱེད་རང་ཚོ་མང་ཆེ་བ་ཅིག་ད་ཀི་ལོ་གྲམ་འདི་བསྒྱུར་སྟངས་འདི་ཤེས་ཡོད་རེད་བསམ་གྱི་འདུག་གལ་སྲིད་ཤེས་མེད་པ་ན་བརྙན་ཐུང་འདི་འགོ་ནས་གཟིགས་རོགས་གྱིས། འདིའི་རྗེས་ལ་ང་རང་ཚོ་བརྙན་ཐུང་ནང་ལ་ཤོང་ཚད་བརྗེ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་ལྟ་ཡ་འདུག་ལོ། ཚང་མ་ལ་སློབ་སྦྱོང་བྱེད་ཀྱི་ཡོད་ཤག་བརྩི་གི་ཡིན། ཁྱེད་རང་ཚོ་རང་སྦྱོང་དང་ཚང་མ་མ་ཆད་པ་བྱས་ནས་ཡིག་ཚད་སླེབས་སླེབས་བར་དུ་སྦྱང་ཡ་དེ་མ་ཆད་པ་བྱས། ཡིག་ཚད་སྔོན་ནས་གང་ཐུབ་ཐུབ་སྔ་ས་ནས་བྱེད་ཡ་གི་ཐབས་ཤེས་བྱེད་ཨ། ཨ་ནི་གལ་སྲིད་དོགས་པ་དང་དེ་འདྲ་ཡོད་པ་ཡིན་ན་བ་ཆེན་བཞག་ས་འདུག་ཨ། འོ་འདི་ནང་ལ་ཡིན་གཅིག་མིན་གཅིག་ཚར་གཅིག་གཉིས་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་ན་ང་ལ་ལན་བཞག་དང་། ལོ། ཡང་ན་ལན་དེ་ཚོ་གི་དེ་སྟོང་པ་བཞག་རྒྱུ་དེ་ཚོ་གི་ལན་བྲིས་ད། ཨོ་ཁེ། ཚང་མ་ལ་ལྕགས་པོ་ཅིག་བོད་རྒྱལ་ལོ།